ཤོས་དེ། གང་ལྟར་ན་ཕ་མ་རང་ལ་ས་བཅུའི་ནང་ནས། ག་ད་བ་མ་འ་ལྔ་པོ་དེ་མིང་གཞི་སྔོན་དུ་འཇུག་པའི་ཡི་གེ་ཡིན་པར་སོང་ཙང་དེ་ལ་ཡང་སྔོན་འཇུག་ལྔ་བྱ། མིང་གཞི་སྔོན་དུ་འཇུག་རུང་གི་ཡི་གེ་སྔོན་འཇུག་གི་མཚན་ཉིད། སྔོན་འཇུག་གི་མཚན་ཉིད། འོ་བྱས་ཙང་། དཔེར་ན། ག་འོག་ཅ་གི་གུ་གི་ག་གཅིག་ཟེར་ལབ་ཡིན་ན། སྔོན་འཇུག་གའི་དཔེར་བརྗོད་རེད། ད་འོག་ཀ་ར་དཀར་ཟེར་ལབ་ཡིན་ན། སྔོན་འཇུག་དའི་དཔེར་བརྗོད་རེད། བ་འོག་ཀ་བཀའ་ཟེར་ལབ་ཡིན་ན། སྔོན་འཇུག་བའི་དཔེར་བརྗོད་རེད། མ་འོག་ཁ་ས་མཁས་ཟེར་ལབ་ཡིན་ན། སྔོན་འཇུག་མའི་དཔེར་བརྗོད་རེད། འ་འོག་ཁ་ན་རོ་ཁོ་ར་འཁོར་ཟེར་ལབ་ཡིན་ན། སྔོན་འཇུག་འའི་དཔེར་བརྗོད་རེད། ས་ནས་ག་ང་བ་མ་གཏོགས་ག་ད་བ་མ་འ་སྔོན་འཇུག་ཟེར། དེ་ནས་མ་ཟད་པས། དེ་དང་ཆབས་ཅིག་ལ་ཡ། ཡ་བཏགས་བདུན། དེ་ནས་ར་བཏགས་13། ལ་བཏགས་དྲུག་ད་ག་ནང་བཞིན་གྱི་ར་མགོ་12། ལ་མགོ་10། ལྷ་མགོ་11། འོ་དེ་བརྒྱད་དེ་འདི་མཉམ་དུ་ལ་ཡ་འཆམ་པ་གནང་བ་རེད། འཆམ་པ་གནང་བ། ཐོན་མི་སམ་བྷོ་ཊ་གི་སུམ་ཅུ་པ་དང་རྟགས་འཇུག་གཉིས་ཀྱི་ནང་ལོགས་ལ་ཡ་འདི་བཞེད་སྲོལ་ཡོད་མ་རེད་དེ། ཡིན་ནའང་ང་ཚོའི་བོད་པའི་སྐད་ཡིག་ནང་ལོགས་ལ་ཡ་བེད་སྤྱོད་བྱས་དང་བྱེད་བཞིན་པ་རེད། ཐོན་མི་སམ་བྷོ་ཊ་གི་གསུང་སྒྲའི་བསྟན་བཅོས་བརྒྱད་ཀྱི་ནང་ནས་དེང་སང་ཡོད་པ་དེ་སུམ་ཅུ་པ་དང་རྟགས་འཇུག་གཉིས་མ་གཏོགས་ཡོད་མ་རེད། སྒྲ་ཡི་བསྟན་བཅོས་ལྷག་མ་དྲུག་པོ་དེ་བརླག་པ་རེད། བྱས་ཙང་དེ་རྗེས་ནང་ལོགས་ལ་ཡ་འདི་རྗེས་ཀྱི་རྣམ་གཞག་ཅིག་དང་ད་གིན་ངས་ཞུས་པ་ནང་བཞིན་གྱི་འོ་ད་ད་ས་ནི་ཡང་འཇུག་ཡིན་པ་འདི་རྗེས་རྣམ་གཞག་ངེས་པར་དུ་གསུངས། བྱས་ཙང་འོ་དེ་འདྲས་བྱས་པ་ཡིན་ཙང་སྐབས་འདི་ལ་ཡ་འདི་རྗེས་ཤེས་པ་བྱ་བ་རེད། ཡ་བཏགས་བདུན། ར་བཏགས་13། ལ་བཏགས་དྲུག་ད་ག་ནང་བཞིན་གྱི་བ་བཏགས་11་བྱས། བ་བཏགས་11་བྱས། ཨ་ནི་ར་མགོ་12། ལ་མགོ་10། ས་མགོ་11་བ་དེ་རྗེས་དེ་འཆམ་དགོས་རེད། དེ་རྗེས་དེ་འཆམ་པ་གནང་ནས་ཨ་ནི་ད་གཞི་ནས་འོ་ཕྲད་དང་རྣམ་དབྱེ་དེ་རྗེས་དེ་ཨ་ནི་ཡི་གེ་སྦྱོར་བ་དང་འགྲོ་སྟངས་ག་འདྲ་རེད་འདུག་ག་ཨ་ནི་གཞི་ནས་ཕྱིན་གྱི་འདུག་བྱས་ཙང་སྔོན་དང་པོ་དཔེར་ན་ཁ་ལག་མོག་མོག་ཅིག་བཟོ་དགོས་བྱུང་བ་ཡིན་ན། སྔོན་ལ་ཤ་ཞིག་ཉོས། གྲོ་ཞིབ་ཞིག་ཉོས། བཙོང་ཉོས། ཨ་ནི་ཤ་མར་ཉོས་བྱས་དེ་རྗེས་གང་ག་གྲ་སྒྲིག་བྱས་ཚར་སོང་ན་ཨ་ནི་གཞི་ནས་མོག་མོག་བཟོ་དགོས་རེད་པ། འོ་བྱས་ཙང་དེ་ནང་བཞིན་གྱི་ཡི་གེ་སྦྱོར་བ་ཡག་པོ་བྱས་ཤེས་པར་བྱས་པ་ལ་ཡ་ཡི་གེ་དེ་རྗེས་སྡེབ་སྦྱོར་བྱེད་ཡག་གི་ཡི་གེ་འོ་ད་ལྟ་དུས་ལ་ཤེས་ཚར་བ་དེ་རྗེས་དེ་ཡག་པོ་བྱས་བྱས་ངོ་ཤེས་དགོས་རེད། བྱས་ཙང་དེ་ཡིན་ཕྱིར་དེ་ལ་ཡ་དཔེར་ན་སུམ་ཅུ་པའི་ནང་ལོགས་ལ་ཡ་བྱས་པ་ཡིན་ན་འོ་སྦྱར་བྱ་ཡི་གེ་རྣམ་གཞག་ངོས་བཟུང་བ་ཟེར།